བློ་དགའ་ལགས་ད་རིང་འདི་ཟས་བཅད་ངོ་རྒོལ་ལ་ཡ་ལས་རིམ་ལ་ཞུགས་ཡས་དང་ཨ་ནི་ཁྱེད་རང་གི་ངོ་སྤྲོད་སྐོར་ལ་ཡ་མདོར་བསྡུས་གསུང་རོགས་གནང་། ངའི་མིང་བློ་དགའ་ཡིན། ཨ་ནི་ད་ལྟ་ང་ཟས་བཅད་ངོ་རྒོལ་བྱེད་དགོས་ཡ་དེ་གང་ཡིན་ཟེར་ན། བོད་ནང་ལོགས་ལ་ད་རྒྱ་ནག་གུང་ཁྲན་གྱིས་དངོས་གནས་གདུང་ཤུགས་མནར་གཅོད་ཚད་ལས་བརྒལ་བ་བཏང་དུས་ཙམ་པ་ལ་ཡ་ཨ་ནི་སེམས་པ་གི་ནད་མ་ཆོག་པ་ལྷག་པར་དུ་ཚོགས་པ་ད་ནིའུ་ཡོག་ནང་ལ་ཆ་བཞག་པ་ནི་ས་གནས་ག་བ་ཡིན་ན་ཚོགས་པ་དང་སྒྲིག་འཛུགས་མང་པོ་ཡོད་རེད་དེ་ཡིན་ན་ཡང་ད་ལས་འགུལ་དུ་མ་སྤེལ་དུས་ཙམ་པ་ལ་ཡ་རྩ་བ་ཉིད་ནས་འགྲིག་མ་སོང་བསམ་པའི་གི་དངོས་གནས་ལ་བློ་ཕམ་ཞིག་དང་ལྷག་པར་དུ་བོད་ནང་ལོགས་བོད་མི་དེ་ཚོ་གི་པར་དང་ཡི་གེ་དང་ད་ནང་བཞིན་གི་བོད་ནང་ལོགས་དཀའ་ངལ་འཕྲད་ཕྱོགས་པར་དེ་ཚོ་བཏང་འོང་དུས་ཙམ་པ་ཕྱི་རྒྱལ་བཙན་བྱོལ་ལ་ཡོད་མཁན་ང་ཚོ་བོད་རིགས་སྤུན་ཟླ་ཚོ་ལ་དངོས་གནས་རེ་བ་རྒྱག་ས་ཞིག་ཡོད་ས་རེ་བ་བཅོལ་ནས་བཏང་ཡོང་གི་ཡོད་རེད། དུས་ཙམ་པ་ལ་ཡང་ང་ཚོ་དེ་ནས་ད་འདི་འདྲ་བསྡད་ན་འགྲིག་གི་མི་འདུག་བསམ་ནས་ལས་འགུལ་དེ་སྤེལ་བ་ཡིན། ལས་འགུལ་སྤེལ་བ་གཞིར་བཟུང་གི་མཉམ་འབྲེལ་རྒྱལ་ཚོགས་ལ་ཡི་གེ་སྤྲད་ལ་སོགས་པ་མདང་དགོང་དགོང་དག་མཉམ་འབྲེལ་རྒྱལ་ཚོགས་མི་ཐུག་ང་ཚོ་མ་ཐུག་ག་སླེབས་རེད། དགོང་དག་ཆུ་ཚོད་9་པ་ཟེར་ལ། ཨ་ནི་ད་རེས་ཡི་གེ་སྤྲད་རེད། དེ་ཡིན་དུས་ཙམ་པ་ལ་ཡ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ང་ཚོ་དཀའ་ངལ་དེ་ཡ་ག་ལ་ག་ཚོད་ཞུ་དུས་ཅོ་ཐོས་སུ་བསམ་ས་འདྲ་བོ་ཞིག་འདུག་ལྷག་པར་དུ་ནི་ད་ལྟ་ཨ་ནི་བོད་ནང་ལོགས་ཡིན་ན་ང་ཚོ་བོད་མི་གི་ད་བོད་མི་གི་གསར་འགྱུར་ཡོངས་རྫོགས་ནང་ལ་ཕལ་ཆེར་སྒྲོག་བརྙན་རེ་མཐོང་བ་སོགས་དེ་ཡིན་དུས་ཙམ་པ་བོད་ནང་ལོགས་ལ་ཨ་ནི་ངས་ནས་བོད་མི་དེ་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་འདྲ་བོ་དེ་འདྲ་བསྟན་ཐུབ་སོང་བསམ་ས་རེད། ང་རང་གི་ནང་དེ་འདྲ་ར་བྱུང་ལགས།